ད་དུས་ཁ་ཆེ་བ་མ་རེད། ཅ་ལག་བུ་འདུག་པར་ཞིག་གྱོན་དང་། ནག་པོ་དཀར་པོ། YouTube channel का नाम? जीत फैमिली ब्लॉग्स। जीत फैमिली ब्लॉग्स। हम हिंदी में ब्लॉगिंग करते हैं, हिंदी लैंग्वेज में। अच्छा, अच्छा। प्लीज एक बार जाइए और देखिए, विजिट कीजिए। डिस्क्रिप्शन में भैया जो है वो लिंक दे देंगे। ठीक है। आप एक बार अपना लैंग्वेज में बोल दीजिए। ད་འདི་ངའི་སབ་སི་ཀ་རའི་བར་རེད་ཤག་མོ་རང་ང་ཐུག་ག་སླེབས་སོང་། རྐང་ཚན་ཁ་སང་ང་ལ་མ་ནེ་ཤི་དེ་ང་ཚ་སླེབས་ཤག་བི་ཌིའོ་བརྙན་ཐུང་བཟོས་ར་དེ་མོ་ལྟ་ནས་དེ་སླེབས་ཡིན་ལ། མོ་རང་གི་བརྙན་ཐུང་གི་འདི་ལ་ནི་ཚང་མ་གི་རྒྱབ་སྐྱོར་གནང་རོགས་གནང་། སབ་སི་ཀ་རའིབ་བྱེད་རོགས་གནང་། ལགས་སོ། སབ་སི་ཀ་རའིབ་བྱེད་དེ། སབ་སི་ཀ་རའིབ་བྱེད་ཚེ། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་welcome back to my channel། ད་དེ་རིང་བརྙན་ཐུང་འདི་ག་རེ་ཆགས་འདུག་ལབ་ན། ཁ་སང་ངའི་ལཱསི་བརྙན་ཐུང་ད་ལྟ་ངའི་དྷན་བཱད་ཀྱི་མ་ནེ་ཤི་དེ་ལ་དེ་ཡུ་ཊུབ་པར་མཉམ་དུ་བརྙན་ཐུང་རྒྱག་བྱས། དེ་རྗེས་ལ་ནི་རྒྱ་གར་གྱི་ང་རང་ཚོ་དྷན་བཱད་ཀྱི་སབ་སི་ཀ་རའི་བར་མང་པོ་ཞིག་ང་ཐུག་ག་ཡ་འདི་སླེབས་སོང་། ཨ་ནི་ཆ་ལ་ཁོ་རང་ཚོ་ཡི་དགའ་བོ་ཅིག་ད་ངེད་ཀྱི་བརྙན་ཐུང་གཞིས་ཆགས་ཁག་དེ་ཚོ་མཐོང་རོགས། ཁོང་ཚོ་ཡི་སྐད་མགོ་ཚོས་མི་འདུག་ལབ་འདུག་ར། ཧིན་དི་སྐད་རྒྱག་རོགས་བྱེད་ལབ་འདུག་ཁོང་ཚོ་ཡིས་ར། ཡ་ཡ་ཨ་ནི་ངས་རྗེས་མ་ནི་ཧིན་དི་ཊྲའི་བྱེད་དགོས་ལབ་ཡིན་པ། འདུག་བྱས་ཨ་ནི་ད་ངེད་ཀྱི་ཁ་སང་ཊི་ཤར་ཅིག་མངགས་ཡ་བྱུང་ར། ད་ལྟ་ང་རང་ཚོ་ད་ལྟ་ཡུ་ཊུབ་པར་ཨ་བུ་ཀརྨ་ཡོད། ཨ་བུ་ཀརྨ་ཡི་ཊི་ཤར་ཅིག་མངགས་ཡིན། ཁོ་རང་ཡི་ཊི་ཤར་བཙོང་གི་འདུག་ཊི་ཤར་ད་ལྟ་སྙིང་རྗེ་མོ་འདུག་ངས་ཁ་སང་ཨིན་སི་ཊ་གྷ་རམ་མཐོང་སོང་། ནའོ་ཊུ་མཐོང་སོང་། འདུག་བྱས་ངས་ཊི་ཤར་དཀར་པོ་གཅིག་དང་ནག་པོ་གཅིག་མངགས་ཡིན། ཨ་ནི་འདི་ཁ་སང་ནས་ཡོད་རྔམ་དེ་བྱས། སླེབས་ཀྱི་མི་འདུག་ཁོས་བཏང་བྱས་ཞག་མ་གསུམ་བཞིའི་ནང་སླེབས་བསམ་ཙང་དེ་ནས་སླེབས་མ་སོང་། ད་ཞག་མ་10་ཙམ་འགྲོ་དགོས། ད་ཁ་སང་གཞི་ནས་སླེབས་སོང་། ཁ་སང་སླེབས་བྱས་ད་ངས་ད་ལྟ་འདི་ཁ་ཕྱེ་རྒྱུ་ཡིན་པ། དང་པོ་ཁ་སང་ཉིན་གུང་རྒྱབ་སོང་སླེབས་སོང་ར། ད་དེ་རིང་ང་ཞོགས་ཀས་ལྷོད་ལྷོད་བྱས་འདིར་ཁ་ཕྱེ་ཡིན། ཨ་ནི་ག་འདྲ་འདུག་ཨ་ནི་ཚང་མ་གཟིགས་རོགས་གནང་ར། ཨ་ནི་རྒྱུ་ཆ་དེ་ཚོ་ངས་ལྟ་འོ་ར། འདི་ཁ་ཕྱེ་ར། ལགས་སོ། འདི་ཆ་ལ་ད་ལྟ་ངེད་ཀྱི་བུ་མོ། ད་ལྟ་ངའི་སྐྱེ་དམན་མཉམ་དུ་ངའི་བུ་མོ་མཉམ་དུ་ནི་བི་ཌིའོ་ཀོལ་བྱས་ཏེ་བཞག་ལེ། འདི། ད་ཉག་སྐ་ཤེ། ཡ་ལེ། ད་ཁོ་རང་ད་ལྟ་ཁ་སང་ཡིག་ཚད་བཏང་ས་རེད། ཡིག་ཚད་ག་རེ་ཡང་ཚོ། གཉིས་ཆ་ཡིག་ཚད་ཚར་རོ། བསྟན་ཆོས་དང་ཐེག་ཆེན། འདི་ཁོ་ཚོ་ཡིག་ཚད་ཡག་པོ་བྱུང་སོང་ལབ་ནས་ཚུར་སླེབས་ཡོང་གི་འདུག་ག་རེ་ད་ཨང་ཀི་དང་པོར་ཞིག་གཉིས་པར་ཞིག་ལ། ཨང་ཀི་དང་པོར་གཉིས། ད་ལྟ་རི་ཛལ་ལ་ཕར་ལ་རྒྱབ་ན་ཡོད་མ་རེད། ཟེར་སོང་ཟེར། ཨ་ནི། ད་ལྟ་ག་རེ་རི་ཛལ་ག་རེ་ཡོད་ལ། སབ་ཇེཀ་ད་ལབ་མེད་ལ་སབ་ཇེཀ་ག་ཚད། གཞན་ལ་གཞན་ལ། ལབ་མེད་ལ་ད། ལཱསི་ལ་ལབ་འོ་ལ། ད་ལྟ་སབ་ཇེཀ་གཉིས་ལ་ཟེར་རོ། སབ་ཇེཀ་གཉིས་ཟེར་ད་ཨོ་སི་ལི་ཡ་ཟེར་རེད། གསུམ་ལ་རེད། གསུམ་དེ་ལ་ག་ཚོད་ལས། ཨོ་སི་ལི་ཡ་ཟེར། གཉིས་མ་ཤེས་ཡོད་མ་རེད། ད་དུང་གསུམ་སླེབས་རྒྱུ། གཉིས་སྤྲད་རེད་སབ་ཇེཀ་ཨ་ལེ། ད་ཁ་སང་ནས་ཡིག་ཚད་བཏང་ར། ཡིག་ཚད་ཡག་པོ་ཞིག་བྱུང་སོང་ལབ་ཁོ་རང་ཡིན་མོ་རང་ཡིན་ལབ་ན། ད་ཁོ་བི་རེད། ཁོ་ད་ཡག་པོ་བྱུང་སོང་། ཁ་སང་རང་གི་བུ་ཡོད་ཐེག་ཆོ། ཨོ། ཡ་ཡ། ད་ནི་རི་ཛལ་ག་དུས་རག་ཡོད་བསྟན་ཆོས་ལགས། ང་ཚོ་རི་ཛལ་མེ་ཏ་རིག་20་ལ། 20་རག་རེད། ཡ། ཡ་ཡ་ནི་ཡིག་ཚད་ཡག་པོ་བྱུང་སོང་ལགས་སོ། དེ་ངས་འདུག་བཤད། ཊི་ཤར་དེ་ཁ་ཕྱེ་འོ་ར། འདི་ཊི་ཤར་འདུག་བྱས། ཨ་བུ་ཀརྨ་ལ་ཨ་བུ་ཀརྨ་ལ་ཡུ་ཊུབ་པར་ཅིག་ཨ་བུ་ཀརྨ་དེ་ང་རྒྱུ་རེད་དེ། ད་ལྟ་ངའི་སྤུ་གུ་ད་ལྟ་འདི། ཙུམ་ཙུམ། ཙུམ་ཙུམ་ཤི་དེ་ཤི་ངའི་སྤུ་གུ་རྒྱབ་ལ། ཁྲོམ་ས་རྒྱབ་ལ་དེ་སྙིང་རྗེ། ཙུམ་ཙུམ་ཡོད་མང་པོ་ཡོད་རེད་ཡོད་མང་པོ། ཁྲོམ་ས། ང་ཚོ་ཁྲོམ་ས་མདུན་ལ་ཙུམ་ཙུམ་བཙོང་མཁན་ཡོད་རེད་ཡ། ཁོ་ད་ཉི་མ་ལ་བཞི་ལྔ་ཉོ་ཡོད་རེད། ག་རེ་འདྲ་བཞི་ལྔ་ཚེ་ཡོད་མ་རེད། ཨ་ནི། ད་ལྟ་ངའི་ཅོ་ཅོ་ཁྲོམ་ས་མདུན་ལ་ཡོད་ར། གེ་ཊི་མདུན་ལ་ཡོད་རེད། ཅོ་ཅོ་ཁྲོམ་ས་ཡོད་དེ། ཅོ་ཅོ་ལ་ད་རྙོག་པ་ཤོད་ཤི་བར་ད་རྟག་པར་ཙུམ་ཙུམ་གཉིས་གསུམ་ཉོ་བཅུག་རེད། ངུ་ནུ་གོ་རེ་བརླག་ག་ངུ་ནུ་གོ་རེ་ཡེ། ནོ་ནོ་ནོ། ད་ག་དེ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 ་གུ་རེ་དེ་ཉོ་དོ་དེ། ཧ་ལ་ད། རྒྱུག་པ་རྒྱུག་པ་རྒྱུག་པ་རྒྱུག་ལ་ཡ་རྙོག་དྲ་བཤད་མ་ཡིན་ལ་དེ་ཙེ་མ་ཙེ་ཙེ་མང་པོ་ད་ག་རེ་དེ་འདྲ། སྟོབས་ལ་སྟོབས་དེ་འདྲ་ཞིག་ད། ཀུ་ཅི་ཀུ་ཅི་ལ་ཡིན་མི་འདུག་ཀུ་ཅི་ཀུ་ཅི་ལ། ཁོ། ཀུ་ཅི་ཀུ་ཅི་ལ་ཀུ་ཅི་ཀུ་ཅི་ལ་ཁོ། ཀུ་ཅི་ཀུ་ཅི་ཁོ་ཤིག་མི་འདུག་ཀུ་ཅི་ཀུ་ཅི་ལ། ཧེ། བབ་རྒྱལ། ཀུ་ཅི་ཀུ་ཅི་ལ། ད་དེ་འདྲ་ལ་ད་ཁོ་ད། ག་རེ་ཁོ། ག་རེ་ཉོས་རེད། ཅ་ཉོས་མེད་ཉོས་མེད། No, no. ཡ་ཡ་པི་ཤེ། པི་ཤེ་གི་རྒྱུག་ལ་རྒྱུག་ཡ་ཁྱོད་རེ་པི་ཤེ་ལ། པི་ཤེ་ལ། ཡ། 10 रुपये लो और भागो यहाँ से। समझ गया ना? 10 रुपये लो और भागो यहाँ से। ཡ། ལ་ཡི་ད་པ། ཡ་ད་ངའི་ཊི་ཤར་འདི་ཁ་ཕྱེ་འོ་ར། ད་ངའི་ཁ་ཕྱེ་འོ་བསམ་སོང་ཀ་སི་ཊ་མར་སླེབས་སོང་། ད་དུས་སུ་ཀ་སི་ཊ་མར་དེ་ཉུང་འགྲོ་ཞིག་ལ་འདུག་ཅེ། ཨན་བོག་སིང་ཅིན་ཅི་ཅན་ད། ཡ། དེ་ཅེ་དེ་ཊི་ཤར་གཉིས་ཡོད་དེ་ནི་རོ། དཀར་པོ་གཅིག་ནག་པོ་གཅིག་སྐར་མ་ལེན་དེ། འདི་ག་རེ་ཡ་ལེ་ལོ་གོ་ཟེར་ས། ཡ། ཨན་བོག་སིང་ཅེ་ཁྱེད་ཀྱང་འདིར་རྒྱ་ཅིང་། ཁ་ཤ། དེ་དེ་ཡག་དེ་ཡིན་མ། དེ་ཁྱོད་ཁ་ཆེ། ང་ཅང་། དེ་ག་ར། ད་ངས་ཁ་ཆེ་འོ་ར་དེ། ཡག་དེ་ཁ་ནུ་བ་ར། ཨ་ཅག་གི་ས་མེ། ད་ཁ་ཆེ་འོ་དེ། ཊི་ཤར། ཨན་བོག་སིང་། ཡ་ནི་ནི་ཆེ་དེ་མ། ཨ་ཅག་ས་མེ་ཟེར་ག་དེ་ག་ར། ཨ་ཅག་གི། ང་དེ་དང་ནི། ནི་ཤ་ཧ། ये भी देखना चाहिए। बॉक्स हुआ। अब ठीक दिख रहा है नीचे से। अब देख रहे हैं ना। ཨ་དུས་ཁ་ཆེ་འོ་མ་རེད། དང་པོ་འདུག་བྱས། སི་ཊི་ཀར། एक स्टिकर है। ཀརྨ་སི་ཊི་ཀར། སི་ཊི་ཀར་དེ་གོ་བ་ག་རེ་ལ་ནི། དང་པོ་སི་ཊི་ཀར་ལམ་ར་ཡང་डाल देगा हम बस। དེ་སི་ཊི་ཀར་ཅིག་ག་ཨ་ཡིན་དེ་ཆེ་ཊི་ཤར་ཏེ། པེ་ཀིང་པྱ་གོ་ཤེས། आ रहा, आ रहा, कोई बात नहीं। པེ་ཀིང་པྱ་གོ་ཤེས་ཏེ། པེ་ཀིང་ཡག་པོ་འདུག་ཨ་ནི་ཊི་ཤར། ཟེར་བསམ་ན། ད་ཊི་ཤར་ད་ཊི་ཤར། དེ་ཊི་ཤར་ནག་པོ། དང་པོ་དེ་ནག་པོ་ཞིག་ནག་པོ་ཡིན་གྱི་རེད། L size། སའི་ཛི་ག་འདྲ་ཞིག L། གཉིས་ཆ་L རེད། དེ་XL རེད། L་གཉིས་ཆ་L་རེད། དེ་སྙིང་རྗེ་མོ་དེ་དཀར་པོ། ང་དེ་ཧམ་པ་མེད། ཡ་ད་ཊི་ཤར་ངས་དུས་ཁ་ཆེ་ཙམ་ཡིན་པ། འདུག་བྱས། ཊི་ཤར་སྙིང་རྗེ་མོ་འདུག་འདུག་བྱས། ཊི་བེ་ཊན་གཅིག་དང་། གཅིག་ནག་པོ་ལྔ་ཡིན། ཞེས་ནག་པོ་ཞིག་ད་ངས་ཁ་ཆེན་བཏང་ར། Black། གཉིས་ཆ་L size གང་པ། གཉིས་ཆ་L size གང་པ། ཕལ་ཆེར་ངས་ཁ་སང་ཁོ་རང་གྱོན་བསྟན་གྱི་འདུག་ཡ། ཨ་ནི་ཕལ་ཆེར་ང་ལ་L ཏག་ཏག་ཡོད་རེད་བསམ་གྱི་འདུག་ཁོ་རང་གི་ཡུ་ཊུབ་ནང་ལ་གྱོན་བསྟན་གྱི་འདུག་རེད། རྒྱུ་ཆ་ཡག་ཏོ་དང་ཅ་ལག་ཡག་ཏོ། ད་ཁ་ཆེན་བཏང་། སའི་ཛི་ཆེན་པོ་ཞེ་དྲག་མེད་ན་ར། སའི་ཛི་ཆེན་པོ་ཞེ་དྲག་མེད་ན་ར། ཐེག་ཆོག་ལ་ཅིག་ཡང་ཕུལ་ལ། སའི་ཛི་ཡང་། ད་ང་ལ་ཅུང་ཕྲ་བ་འདྲ་བྱས་ན་ངའི་ཕུ་ཐིག་ཏག་ཏག་ཡོད། ད་ངས་ལྟ་ཡིན། L སའི་ཛི་ཕལ་ཆེར་ང་ལ་ཏག་ཏག་རེད་བསམ་གི་འདུག་ང་གྱོན་ལྟ་ཡིན་རོ། ཁོ་ཡི་ཆེན་པོ་གྱོན་གི་རེད་པ། རབ་གི་ཐེག་ཆོག་སྙིང་རྗེ་འདུག་སྙིང་རྗེ་མོ། འདུག་སེ་ཏག་ཏག་དེ། ཏག་ཏག་དེ། ནག་པོ་ཁ་ཆེ་ཁ་ཆེ། ནག་པོ་ཆེ་ཁ་ཆེ། ནག་པོ་དཀར་པོ་ཁ་ཆེ། ང་དཀར་པོ་ཡོད་དེ། དཀར་པོ་ཡོད་ཀྱང་དེ། དཀར་པོ་གཅིག་དང་ནག་པོ་གཅིག་ང་། ཀ་ལར་ཡག་པོ་འདུག་ས་ཚོད་ནག་པོ་འདུག་ཀ་ལར་ཡག་པོ་འདུག་དཀར་རྐྱང་མ་རེད། ཀ་ལར་ཀྲིམ་འདུག་ཨོ་ཝའོ་དེ་སྙིང་རྗེ། མ་ཆེན་པོ་འདུག་ཡང་ང་ཏག་ཏག་ཤེས་ས་རེད། L སའི་ཛི། རྒྱབ་བསྟན། ཝའོ་དེ་སྙིང་རྗེ་མོ་ཞིག་འགྲིག་ཤག་ཧ་རི་ཧ་རི། We are Tibet. We are བོད་པ་ལ། བོད་པ། We are བོད་པ། Love and compassion. We are བོད་པ་རེད་དེ། དཔེ་ཡག་པོ་འདུག་སྙིང་རྗེ་མོ་འདུག་རྒྱུ་ཆ་ཡག་པོ་འདུག་རྒྱུ་ཆ་དངོས་གནས་ཁོ་རང་ཡག་པོ་འདུག་ད་ཀོ་ལི་ཊི་དཔེ་ཡག་པོ་འདུག་མཇིང་པ་དེ་ཚོ་ཡག་པོ་ཞུས་སྲིད་ད། མཇིང་པ་སྙིང་རྗེ། དེ་ཚོ་ཡག་པོ་འདུག་མཇིང་པ་དེ་ཚོ། ཁ་ཤས་འདི་ཚོ་ལུག་རྒན་འགྲོ་ཞིག་ཏོ་འདི་འགྲོ་མི་འདུག་འདི་ཅ་ལག་འོ་རྒྱུ་ཆ་ཡག་པོ་འདུག་ནག་པོ་དེ་འདྲ་ཚོ། སའི་ཛི་དཔེ་ཡག་པོ་འདུག་གས། སའི་ཛི་མ་འགྲིག་ས་ཏག་ཏག་ཞིག་ཟེར། སའི་ཛི་ཏག་ཏག་སོང་ཡག་པོ་འདུག་པ། ངས་ལྟ་དུས་ནོར་ཡག་པོ་ཞིག་ང་རང་། དེ་སྙིང་རྗེ་མོ། ཨོ་ཀེ། ད་གྱོན་པར་ཞིག་རྒྱག་པ་བྱེད་ཟེར། དེ་ནི་ཨོ་མ་འདི་སྙིང་རྗེ། ཨོ་ཀེ། དཔེ་སྙིང་རྗེ། རྒྱུ་ཆ་ཡག་པོ་འདུག་དངོས་གནས། རྒྱུ་ཆ་དངོས་གནས་ཧང་སང་ཡག་པོ་འདུག་དཔེ་ཡག་པོ་འདུག Low battery. གྱོན་དང་། པར་ཨ་ཅག་པར། ད་ར་འདི་གར་ཁྱོང་འདི་གར། ཀ་ཤོ་མི་འདི། ད་ཅི་གྱོན་དྲ་ཕ་ཏ་པར་ཅི་གྱོན་ཏང་། ནག་པོ་དཀར་པོ། ངས་ཀྱང་ཀ་ཤོ་མི་འདི་ག་མེད་ད། དཀར་པོ་གྱོན་ཨ། ཨ་ཚོ། ཇིབ་ཅི་ཡག་པོ་འདུག་གི་འོ་ན། ཡག་པོ་འདུག་ཧེ་ན། ཨོ་ཁེ། སའི་ཛི་ཡག་པོ་འདུག་ས་ར་མོ་སྟ། སྙིང་རྗེ་བྲལ་འདུག་གི། འདི་ཡར་བོད་པ་སེ། འོད་ལེན་པ་ཚོ་ལ། ཡག་པོ་འདུག་འོ་ན་རེད་ཡག་པོ་འདུག་ལན་དང་པོ། ཅ་ལག་ཡག་པོ་འདུག་རྒྱུ་ཆ་ཡག་པོ་འདུག་ཨ་ནི་སའི་ཛི་ཏག་ཏག་ཟིན་ངས་ང་རང་ཧའི་ཊི་ང་6་ཕི་ཊི་ཡིན་པ། ཨེལ་སའི་ཛི་ཏག་ཏག་ཟིན། ཏག་ཏག་ཡག་པོ་ཕི་ཊིང་པི་ཏག་ཏག་རྒྱབ་དེ་འདྲ་སྙིང་རྗེ་རེད། སྙིང་རྗེ་འདུག་དེ་སྙིང་རྗེ་རེད། འདུག་ཨོ་ཁེ་ཤ་ལེ། འདི་ནག་པོ་ཞིག་ཡོང་། ནག་པོ་ཞིག་इसका बड़ा साइज है। ये कितना साल का होगा? वो लंबा है। इससे बड़ा देखो। ऐसे मामा तो सीधा। हम कैसे आते हैं? इसको स्वेटर भी लेना था, तभी तो हम भी प्लान कैंसिल कर दिए ना। ལ་ཕ་གི་འདུག་ཡ་ཐེ་ཚེ། ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་རྒྱུ་ཆ་ཡག་པོ་འདུག་ཨོ་ཁེ་ཤ་ལེ། ཨ་ནི། ཀ་ཤ་པ་ལིས། ཡག་པོ་འདུག་ཨོ་ཁེ། गुलाबी हो, चाहे पिंक हो, चाहे रेड हो। དེ་སེ་ཆེན་མི་ཤ་དང་། ཡག་པོ་འདུག་རྒྱུ་ཆ། ཊི་ཤར་ཊི་ཡག་པོ་འདུག་ང་རུ་ད། རྒྱུ་ཆ་ཡག་པོ་འདུག་ང་ཨེག་སེལ་སྔ་དྲོ་ཕྱིན་པ། ཨེག་སེལ་མང་བ་ཡག་པོ་བྱེད་ཤི། ཨེལ་ཏག་ཏག་ཞིག་ང་རང་ཧའི་ཊི་ལ། སའི་ཛི་ཆེན་པོ་འདུག་འདི། ये वाला पतला नहीं है, ये भी अच्छा, वो वाला, वो वाला। ཡག་པོ་འདུག་ཨ་བུ་ཀ་མ། རྒྱུ་ཆ་ཡག་པོ་འདུག་ངོ་ནོར། ལབ་ཙི་ཀྱང་པ། དེ་རིང་ཀ་སི་ཊ་མར་ཞོགས་ཀས་ཨོ་སི་འདུག་ད་དེ་རྗེས་ལ་ད་ལྟ་ཏོག་ཙམ་ཉུང་འགྲོ་སོང་། རྒྱུ་ཆ་དཔེ་ཡག་པོ་འདུག་ངོ་ནོར་ཁོ་རང་། Low battery. Please charge. ཉི་མ་ཞིག་ལྷོད་ལྷོད་བྱས་ནས་གྱོན་འོང་། ཉི་མ་ཞིག་ནང་ལྷོད་ལྷོད་བྱས་ནས་གྱོན་པར་ཞིག་རྒྱག་ཡིན་ན། ད་ལྟ་ཀ་སི་ཊ་མར་དང་རྔམ་ནས་ཁོ་རང་གྱོན་བཞིན་པ་ལས་མི་ཅིག་སའི་ཛི་ག་འདྲ་འདུག་སྟོན། Low battery. Please charge. ཡ་ཡ། ཨ་ནི་ཐུགས་རྗེ་ཆེ། ཨ་བུ་ཀ་མ། ཊི་ཤར་ཊི་དཔེ་ཡག་པོ་འདུག་ཧང་སང་ཡག་པོ་འདུག་རྒྱུ་ཆ་ཡག་པོ་འདུག་འོ་ན་འོ་ར། ཨ་ནི་དཔེ་དགའ་པོ་བྱུང་། ད་ནེག་སི་ང་སྤུ་གུ་ལ་རྐང་ཁ་ཤས་ཤིག་མངགས་ཡིན། ང་རང་སྤུ་གུ་བུ་དང་བུ་མོ་གཉིས་ཆར་རེ་རེ་མངགས་ཡིན་རོ། ཡ་ཡ། ཨ་ནི་ད་དེ་ག་རང་ཡིན། དེ་རིང་བརྙན་ཐུང་ཨེ་འདྲ་འགྲོ་བཞིན་དོན་འདི་ཞིག་རོ། ཨ་ནི་ད་ལྟ་ཀ་སི་ཊ་མར་སླེབས་འགོ་བཙུགས་འོང་འདུག་རོ། དེ་ག་ལེ་ག་ལེ་མང་འགྲོ་འོང་འདུག་ང་ལྟོས་ཤིག་ཡུལ་གྲུ་དོན་འདི་ཞིག་ལགས་སོ། ཚང་མ་ལ་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་དང་། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་དེ་དྲན་པ་མ་བརྗེད་གནང་ལེ། ཚང་མ་ལ་ལགས་སོ། བཀྲ་ཤིས་བདེ་ལེགས་ཚང་མ་ལ།